དངུལ་ཟོང་གི་གཏམ་རྒྱུད་ཡིན་པ་ལ་གྲྭ་པ་ཞིག་མར་སྐྱ་ས་ལ་བུད་པའི་གི་བརྒྱུད་རིམ་ཞིག་ཞུ་རྒྱུ་ཡིན། གཏམ་རྒྱུད་འདི་བྱུང་བའི་གི་དུས་ཚོད་དེ་གཏན་འཁེལ་པོ་ཞིག་བཤད་རྒྱུ་མི་འདུག་སྟེ། གཏམ་རྒྱུད་འདི་བྱུང་ནས་དུས་ཚོད་རིང་པོ་ཞིག་སོང་ཚར་མི་འདུག་ད་གཏམ་རྒྱུད་འདི་བྱུང་ས་གི་ས་ཆ་འདི་ད་གསང་བ་འདི་བཟོ་འདུག་གི་ཡོད་ས་རེད། ས་ཆ་དེ་གསལ་པོ་ཞིག་བཤད་གི་མི་འདུག་དེ་ནས་ང་ཚོ་བོད་ཀྱི་ས་ཁུལ་ག་གེ་མོ་ཞིག་ལ་ད་དགོན་པ་ཞིག་འདུག་དགོན་པ་དེ་གི་ནང་དུ་ན་ད་གྲྭ་པ་མང་པོ་ཡོད་པ་གི་ནང་ནས་ད་གྲྭ་པ་གཅིག་ཁོང་ཡིན་ན། དེ་ནི་དགོན་པ་དེ་ཚང་གི་འཛུགས་སྐྲུན་གི་ཐད་ལ་ད་གཙོ་གཉེར་ཟིན་འདུག་མཁན་གི་གྲྭ་པ་ཞིག་ཡོད་པ་རེད། ད་དགོན་པ་གི་འཛུགས་སྐྲུན་དང་ལས་ཀ་གི་ཐད་ནས་ད་ཁོ་རང་ལ་འཇོན་ཐང་དམིགས་བསལ་བ་དང་ཁྱད་ཆོས་མང་པོ་ཡོད་བསྡད་ཀྱི་དེ་འདྲ་ཞིག་རེད་འདུག་ཡིན་ན་ཡང་གྲྭ་པ་དེ་ཁོང་གི་ད་དགོན་པ་གི་རིག་གནས་དེ་ཚོ་ཆེན་པོ་ཞིག་ཤེས་ཀྱི་མི་འདུག་ད་ཡིན་ན་ཡང་ཁོ་རང་གི་ཕལ་ཆེར་ལོ་མང་པོ་གི་ནང་དུ་ན་དགོན་པ་དེ་ལ་ཞབས་ཕྱི་གི་ཚུལ་དུ། དེ་ནས་འཛུགས་སྐྲུན་གྱི་ལས་ཀ་དེ་དག་ཐམས་ཅད་ཆེད་གཉེར་རྐྱང་རྐྱང་ཟིན་འདུག་དུས། ད་དགོན་པ་ལ་མཚོན་ན་ཁོ་རང་མེད་དུ་མི་རུང་བ་གི་གྲྭ་པ་ཞིག་རེད། ད་སྤྱིར་བཏང་གྲྭ་པ་མང་པོ་ཞིག་གིས་དགོན་པ་གི་ལས་ཀ་ལས་དུས་རང་ཉིད་ཀྱི་སྡོམ་པ་དེ་ཚོ་ཡང་མེད་པ་ལ་ཆགས་འགྲོ་བ་དེ་འདྲ་མང་པོ་ཞིག་ཡོད་ས་རེད་དེ། ད་ལྟ་གི་གྲྭ་པ་འདི་ཡིན་ན་དགོན་པའི་ལས་ཀ་ཡང་ཡག་པོ་ཞིག་འགྲུབ་པ་ལ་རང་ཉིད་ཀྱི་སྡོམ་པ་ལ་ཡང་བདག་ཡག་པོ་ཕོག་བསྡད་མཁན་གྱི་གྲྭ་པ་ཡག་པོ་ཞིག་ཡོད་པ་རེད། བར་སྐབས་ཤིག་ལ་དེ་ནི་གྲྭ་པ་དེ་ཁོ་རང་དགོན་པ་དེ་གི་བྱ་བ་ལས་ཀ་གི་ཆེད་དུ་ཁོ་རང་རྒྱ་ནག་གི་གྲོང་ཁྱེར་ཞིག་ལ་འགྲོ་དགོས་པ་དེ་འདྲ་རེད་འདུག་ད་སྤྱིར་བཏང་ནས་གྲྭ་པ་དེ་ཁོ་རང་སྒེར་ལ་ཡང་རྒྱུ་ཆེན་པོ་ཡོད་པ། རླངས་འཁོར་ཡང་ཡག་པོ་བསྐོར་རྒྱུ་ཡོད་པ་དེ་འདྲ་རེད། ད་ཁོ་རང་རྒྱ་ནག་གི་གྲོང་ཁྱེར་ལ་འགྲོ་བའི་ཉིན་དེ་ལ་ཁོ་རང་གི་རླངས་འཁོར་བསྐོར་དེ་ནས་དེ་ནས་ཁོ་གྲོང་ཁྱེར་ནང་ན་སླེབས་འདུག་གྲོང་ཁྱེར་ནང་ན་སླེབས་དུས་རླངས་འཁོར་ས་ཚིགས་ཀྱི་ཟུར་འགྲམ་དེ་ཞིག་ལ་མགྲོན་ཁང་ཞིག་གླས་དེ་ནས་ཁོ་རང་དེ་ན་ཞག་འདུག་ཟེར་ནས་བསྡད་པ་རེད། ད་གྲོང་ཁྱེར་ནང་ན་སླེབས་པ་གི་དགོང་མོ་དེ་ལ་དེ་ནས་དགོང་ཟས་ཟ་བ་གི་སྐབས་སུ་ད་མགྲོན་ཁང་གི་ནང་ནས་མར་སྒོ་ལ་དགོང་ཟས་ཟ་ལ་ཁོ་རང་ཡོང་གི་འདུག་མགྲོན་ཁང་གི་སྒོ་ཆེན་ནས་མར་དོན་མ་དང་མཉམ་དུ་ལ་ད་རྡོ་གཅལ་གྱི་ཐོག་ཏུ་ན་བུ་མོ་ཞིག་བསྡད་བཞིན་འདུག་ད་བུ་མོ་དེ་ལ་ཕར་བལྟས་ན་ཕལ་ཆེར་བོད་ཀྱི་བུ་མོ་ཞིག་ལོས་ཡིན་བསམ་རྒྱུ་གི་ཚོར་སྣང་སྤྲད་ཡོང་ཟིག་དེ་འདྲ་ཞིག་འདུག་ད་བུ་མོ་དེ་འདུག་སྟངས་དང་མོ་རང་གི་རྣམ་འགྱུར་ག་འདྲ་ཞིག་རེད་ཟེར་ན། སེམས་ལ་ཧ་ཅང་གི་སྡུག་བསྔལ་ཆེན་པོ་ཞིག་ཡོད་ས་རེད་འོ་བསམ་རྒྱུ་གི་ད་དེ་འདྲ་གི་བུ་མོ་ཞིག་བསྡད་བཞིན་འདུག་ད་ནས་གྲྭ་པ་དེ་ཁོང་གིས་ད་བུ་མོ་འདི་དཀའ་ལས་ཆེན་པོ་ག་འདྲ་ཞིག་འཕྲད་སོང་བ་ཡིན་ན། ད་འདི་ནི་བོད་ཀྱི་བུ་མོ་ཞིག་རེད་འདུག་བསམ་དེ་ནས་ཁོང་བུ་མོ་དེ་གི་ཟུར་ལ་སོང་དེ་ནས། དེ་ནས་ཁྱོད་རང་ལ་གནས་ཚུལ་འདྲ་ག་སོང་མ་སོང་ཨ་ཟེར་ནས་ཁོང་གིས་ད་དེ་འདྲ་གི་སྐད་ཆ་ཞིག་དྲིས་འདུག་ད་དེ་དུས་བུ་མོ་དེ་གི་ཉམ་ཐག་པ་གི་རྣམ་འགྱུར་སྟོན་བཞིན་འདི་ལ། ད་མོ་རང་མི་ཞིག་གིས་མགོ་སྐོར་བཏང་སོང་བཟོ་ནས་ད་དེ་འདྲ་བཤད་འདུག་གི་འདུག་དེ་ནས་ད་བུ་མོ་དེ་མོ་རང་གི་རྒྱབ་ཁུག་འདི་ཆུང་ཆུང་ཞིག་ཕལ་ཆེར་ཁུར་བསྡད་ཡོད་ས་རེད། དེ་ནས་རྣ་བ་གི་རྣ་ལུང་དེ་ཚོ་ལ་ད་རྒྱུ་ཆ་དངུལ་ཡིན་པ་ལ་དེའི་ཐོག་ལ་ཁྲ་རྒྱབ་རྒྱག་རྒྱུ། དེ་ནས་སྐེ་ལ་ཕྲེང་བ་ཡང་གོན་བསྡད་མཁན་གི་ད་དེ་འདྲ་གི་བུ་མོ་ཞིག་འདུག་དེ་ནས་བུ་མོ་དེ་ད་མོ་རང་མི་ཞིག་གིས་མགོ་སྐོར་བཏང་དེ་ནས་དེ་ནས་ཕ་ཡུལ་ལ་ཡར་འགྲོ་མ་ཐུབ་ནས་ད་འདི་ནས་ལྷག་སོང་ཟེར་ནས་ད་གྲྭ་པ་དེ་ལ་བཤད་འདུག་དེ་ནས་བུ་མོ་དེ་ད་དེ་རིང་ཁ་སང་གི་དུས་ཚོད་ཀྱི་ནང་མི་མང་པོ་ཞིག་མགོ་སྐོར་ཐོབ་དང་ཐོབ་བཞིན་པ་དེ་འདྲ་ཞིག་ཡིན་དུས། ད་བུ་མོ་འདི་ཡང་དེ་འདྲ་གི་ཆེད་མགོ་སྐོར་གྱི་འོག་ལ་ཚུད་སོང་རྒྱུ་གི་ཉམ་ཐག་པ་ཞིག་རེད་འདུག་བསམ་ནས་གྲྭ་པ་དེ་ཤ་ཚ་ནས། ད་བུ་མོ་ཁྱོད་རང་འདི་ནས་སྡོད་གི་མ་འདུག་ད་ཁྱོད་རང་སྡོད་ས་ལ་ངས་ཕར་སྐྱེལ་རོགས་བཟོ་ཟེར་ནས་གྲྭ་པ་དེ་ཁོང་གིས་དེ་འདྲ་བཤད་དུས། ད་བུ་མོ་དེ་གིས་མོ་རང་སྡོད་ས་ཞིག་མེད། ཁ་སང་གི་སྔོན་མ་ཡིན་ན་མོ་སྡོད་ས་མགྲོན་ཁང་ཞིག་ཡོད་དེ། ཡིན་ན་ཡང་མགྲོན་ཁང་གླ་ཆ་སྤྲད་ཟིན་མ་ཉན་ནས་མགྲོན་ཁང་བདག་པོ་གིས་མོ་སྒོ་ཕྱི་ལ་མར་ཕུད་སོང་། དེ་ནས་མོ་ད་ལྟ་འདི་ནས་བརྩིས་པ་ཡིན་ཟེར་ནས་བཤད་འདུག་དེ་དུས་གྲྭ་པ་གིས་དེ་ན་སྐྱོན་མ་རེད། ད་ང་རང་སྡོད་ས་གི་མགྲོན་ཁང་གི་ནང་འདི་ན་ཉལ་ཁྲི་གཉིས་ཡོད། དེ་ནས་ཁྱོད་རང་ང་སྡོད་ས་གི་མགྲོན་ཁང་ནང་ན་སོང་ན་འགྲིག་གི་རེད་ཟེར་ནས་ཁོང་གིས་དེ་འདྲ་ཞིག་བཤད་འདུག་གྲྭ་པ་ཁོང་གིས་སྐད་ཆ་དེ་བཤད་ཚར་བའི་གི་རྗེས་སུ་ཡང་ཁོང་གིས་བསམ་ནས། ང་རང་ནི་རབ་ཏུ་བྱུང་བ་ཞིག་ཡིན། རབ་ཏུ་བྱུང་བ་ཞིག་བུད་མེད་ཞིག་གི་ལྷན་དུ་ཞག་འདུག་ཟེར་ནས་ག་ནས་འདུག་རུང་བསམ་ནས། ཡང་ཁོང་གིས་ཡང་བསྐྱར་བུ་མོ་དེར་གང་བཤད་པ་རེད་ཟེར་ན། ད་ཁྱོད་རང་ སྡོད་ས་ཞིག་ངས་དོ་དགོང་མགྲོན་ཁང་ཡིན་ད་ཞིག་སྒོ་ཕྱེ་ཡོང་། དེ་ནས་ཁྱོད་ངས་དེ་ནས་བཅར་ན་ཆོག་ཟེར་ནས་གྲྭ་པ་དེ་གིས་དེ་འདྲ་ཞིག་བཤད་འདུག་ད་ཁོང་གིས་དེ་འདྲ་ཞིག་བཤད་དུས་བུ་མོ་དེ་གིས་ད་མོ་རང་ལ་ལྷག་ལྷག་གི་མགྲོན་ཁང་གཞན་ཞིག་སྒོ་ཕྱེ་དགོས་དོན་ཡོད་མ་རེད། དེ་ནས་གྲྭ་པ་ཁྱེད་རང་གི་མགྲོན་ཁང་གི་ནང་དུ་ན་ཉལ་ཁྲི་གཉིས་ཡོད་དུས་ད་དེ་གིས་ཆོག་གི་རེད་ཟེར་ནས་ད་བུ་མོ་དེ་གིས་དེ་འདྲ་བཤད་གི་འདུག་དེ་ནས་གང་ལྟར་ན་གྲྭ་པ་དེ་ཁོང་གིས་ད་ཁོང་སྡོད་ས་གི་མགྲོན་ཁང་གི་ནང་དུ་ན་བུ་མོ་དེ་ཁྲིད་དེ་ནས་དེ་ནས་ཁོང་གཉིས་མགྲོན་ཁང་གི་ནང་དུ་སླེབས་འདུག་མགྲོན་ཁང་གི་ནང་དུ་སླེབས་ཚར་དུས་དེ་ནས་གྲྭ་པ་དེ་ཁོང་གིས་བུ་མོ་དེ་ལ་སྐད་ཆ་འདྲ་དྲིས་ཡོད་ས་རེད། ད་ཁྱོད་རང་དེ་ནས་ག་འདྲ་ཟེར་ནས་ད་གཞན་གྱི་མགོ་སྐོར་གྱི་འོག་ལ་ཚུད་སོང་ཟེར་ནས་དེ་འདྲ་དྲིས་དུས། དེ་ནས་བུ་མོ་དེ་གིས་ད་སྐད་ཆ་རྒྱས་པ་ཞིག་གྲྭ་པ་དེ་ལ་ཤོད་ཀྱི་འདུག་ད་སྐད་ཆ་རྒྱས་པ་དེ་ག་རེ་རེད་ཟེར། ད་མོ་རང་ཁོང་རུ་བ་གི་ས་ཆ་ཟེར་ན་ཆོག་གི་འདུག་གང་ལྟར་ན་མོ་རང་ལ་ཨ་མ་མ་གཏོགས་པ་གི་དེ་ནས་མིང་སྲིང་དང་ཕ་དེ་ཚོ་མེད། སྤྱིར་བཏང་ནས་ཁོང་རུ་བ་གི་ས་ཆ་དེ་ནི་དབྱར་རྩྭ་དགུན་འབུ་མང་པོ་ཞིག་ཡོད་རྒྱུ་དེ་འདྲ་ཞིག་རེད་དེ། ཡིན་ན་ཡང་ཨ་མ་དང་ཁོང་གཉིས་ཀྱིས་དབྱར་རྩྭ་དགུན་འབུ་ལོན་གི་མེད། ཁོང་གཉིས་ཀྱིས་དབྱར་རྩྭ་དགུན་འབུ་མ་ལོན་ན་ཡང་སྐྱོན་ཆེན་པོ་མི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་ཁོང་གཉིས་ལ་ད་ས་ཆེན་པོ་དེ་འདྲ་ཡོད་དུས། དེ་ནི་ས་དེ་ཚོ་གཞན་ལ་གླ་བ་དང་ཡང་ས་ལ་ལ་གཞན་ལ་བཙོང་བ་དེ་འདྲ་བྱས་བསྡད་དུས། དེ་ནི་ཁོང་གཉིས་ལ་ཡང་ད་འཚོ་བ་གི་འགྲོ་གྲོན་ལ་སེམས་ཁུར་མི་དགོས་པ་གི་དེ་ནི་དཔལ་འབྱོར་ཡོད་བསྡད་ཀྱི་དེ་འདྲ་ཞིག་རེད། ད་ལོ་གཅིག་ལ་དེ་ནས་བུ་མོ་མོ་རང་ལ་ཆ་རྒྱུས་ཅུང་ཟད་ཡོད་རྒྱུ་གི་ཁོང་རུ་བ་གི་བུ་ཞིག་གིས། དེ་ནས་ཁང་པ་ཉོ་མཁན་གྱི་ད་མི་ཞིག་ངོ་སྤྲོད། ས་ཉོ་མཁན་གྱི་མི་ཞིག་ངོ་སྤྲོད་བཏང་སོང་། མི་དེ་གི་དང་པོ་གི་ཆ་དེ་ནི་ས་དེ་ཁོ་རང་གི་ཉོ་རྒྱུ་གཏན་འཁེལ་ཟེར་དེ་ནས་དེ་ནས་གཏའ་མ་ཅུང་ཟད་ཞིག་བཞག་དེ་ཟེར་བ་རེད། ད་ལོ་དེ་ལ་དེ་ནས་དབྱར་རྩྭ་དགུན་འབུ་ཕོན་ཆེན་པོ་ཞིག་ཡོད་པ་ཡིན་དུས། དེ་ནས་ས་རིན་དེ་ཡང་དབྱར་རྩྭ་དགུན་འབུ་བརྐོས་ཚར་བའི་གི་རྗེས་སུ་ཆ་ཚང་ཞིག་སྤྲད་ནས་དེ་འདྲ་ཞིག་བཟོས་སོང་། དེ་ནས་དེ་དང་དེ་ནང་བཞིན་གྱི་ས་མང་པོ་ཞིག་གཞན་ལ་བཙོང་ཐུབ་སོང་བ་དང་ས་མང་པོ་ཞིག་གཞན་ལ་གླ་རྒྱུ་རྙེད་སོང་བ་དེ་འདྲ་ཡིན་དུས། ད་ཁོང་མ་བུ་གཉིས་ས་ཆ་དེ་ནས་ད་ཕལ་ཆེར་ཕྱུག་པོ་ཆེན་པོ་འདྲ་གི་ད་ཚད་ལ་སླེབས་སོང་། ད་སྐབས་དེ་དུས་ཁོང་རུ་བ་གི་བུ་ལ་ལ་ད་མོ་ཡི་མག་པ་ལ་སྡོད་དགོས་ཟེར་ནས་བཤད་མཁན་ཡོད་པ་དང་། ཡང་ཁྱིམ་ཚང་ལ་ལ་གིས་མོ་མནའ་མ་ལ་བསུ་དགོས་ཟེར་ནས་བཤད་མཁན་ཡོད་བསྡད་ཀྱི་དེ་འདྲ་མང་པོ་ཞིག་སོང་བསྡད་པ་རེད་དེ། ཡིན་ན་ཡང་ད་མོ་གིས་དེ་ཚོ་ལ་ཁས་གང་ཡང་མ་བླངས་ནས་མུ་མཐུད་ནས་ཨ་མ་གི་ལྷན་དུ་ཁེར་རྐྱང་གི་འཚོ་བ་རོལ་ནས་བསྡད་བསྡད་པ་ཡིན། དེ་ནས་ལོ་གཅིག་གི་ནང་ནས་ཡང་སྔོན་ཆད་མོ་རང་ལ་ཁང་པ་ཉོ་མཁན་ངོ་སྤྲོད་བྱས་ཡོང་མཁན་གྱི་བུ་དེ་སླེབས་སོང་། དེ་དུས་ཡང་ཁོ་རང་གི་ཕོ་གསར་ཞིག་ཁྲིད་ནས་སླེབས་ཀྱིན་འདུག་ད་ཕོ་གསར་དེ་ཡིན་ན་ཡང་ས་ཉོ་མཁན་གྱི་མི་ཞིག་རེད་ཟེར་ནས་ངོ་སྤྲོད་བྱས་སོང་། ད་གསར་དུ་ཐོན་པའི་གི་ས་ཉོ་མཁན་གྱི་ཕོ་གསར་དེ་ཡིན་ན་མི་ཧ་ཅང་གི་གཟུགས་ཡག་པོ་ཡིད་ལ་འོང་པོ་རྒྱུ་ཆེན་པོ། ད་དེ་འདྲ་གི་ཕོ་གསར་ཞིག་འདུག་ད་ཕོ་གསར་དེ་མཐོང་མ་དང་མཉམ་དུ་ལ་ད་མོ་རང་དེ་ལ་སེམས་ཆགས་སོང་བ་དེ་འདྲ་ཞིག་སོང་སོང་ཟེར་ནས་ད་དེ་འདྲ་ཞིག་བཤད་ཡོང་གི་འདུག་དེ་ནས་ད་དེའི་ཕོ་གསར་དེ་ཁོ་རང་གིས་ཀྱང་ད་རྒན་མོ་མ་བུ་ཁོང་གཉིས་ཀ་ས་ཆེན་པོ་ཉོ་དགོས་ཟེར་ནས་ད་དེ་འདྲ་བཤད་བསྡད་པ་རེད། ད་ཁོ་རང་གིས་ཐད་ཀར་ཐད་ཀར་བློ་རྒྱ་ལ་ཉོས་ཡོད་ས་མ་རེད། ཡིན་ན་ཡང་ད་ཐེངས་མ་ཁ་ཤས་ལ་ཁོང་ཚང་གི་ཁྱིམ་ལ་ད་དེའི་ཕོ་གསར་དེ་ཡོང་གི་འདུག་ད་ཁོ་རང་ཁྱིམ་ལ་ཡོང་བའི་གི་སྐབས་སུ་ཡང་ལག་པ་སྟོང་པ་བྱས་ནས་མི་ཡོང་བ། དེ་ནས་ཟ་མ་འདྲ་མིན་དང་གོན་པ་འདྲ་མིན། ཡང་ན་སྒོར་མོ་འདྲ། ད་དེ་འདྲ་རྐྱང་རྐྱང་ཁུར་ནས་ཡོང་གི་འདུག་དེ་ནས་ཡང་ཉིན་གཅིག་ཏུ་ཡོང་བའི་གི་དགོང་མོ་དེ་ལ། ད་དེའི་ཕོ་གསར་དེ་ཡིན་ན་ད་ཚྭ་འདྲ་མི་འདྲ་ཚོང་རྒྱག་འདུག་མཁན་གྱི་དེ་འདྲ་ཞིག་ཡིན་དུས། དེ་ནས་ས་ཆ་གི་ཚོང་ལས་ཀྱི་ཐད་ནས་ད་ཁོ་རང་ལ་སྐད་ཆ་འདྲ་དྲི་རྒྱུ་ཡོད་ན་ད་ཁྱེད་གཉིས་ལ་དྲིས་ཤོག་ཟེར་ནས་ཁོས་དེ་འདྲ་བཤད་ཀྱི་འདུག་ད་ཁོས་དེ་འདྲ་བཤད་ཡོང་དུས་ད་རྒན་མོ་དང་བུ་མོ་དེ་མོ་རང་ཁོང་གཉིས་ལ་ད་ས་ཆ་ཚོང་ལས་ཀྱི་ཐོག་ནས་དམིགས་བསལ་གྱི་དྲི་བ་གང་ཡང་དྲི་རྒྱུ་མི་འདུག་དེ་ནས་མོ་ཡི་ཨ་མ་གིས་དེའི་ཕོ་གསར་དེ་ལ་བཤད་ནས་ད་རུང་ཁྱོད་སང་ཉིན་དང་གནངས་ཉིན་དེ་ཚོ་ལ་ཡང་ང་ཚོ་གི་ཁྱིམ་ལ་ཡོང་གི་རེད། ད་དེ་དུས་ ད་ས་གསུང་སྟངས་ཀྱི་ཐོག་ནས་ད་མི་ཤེས་ལས་འདྲ་ཡོད་ན་ཁྱོད་རང་ལ་དེ་དུས་ཡང་འདྲི་ཆོག་གི་འདུག་དགོངས་ལྷག་ལྷག་སྐད་ཆ་འདྲ་འདྲི་རྒྱུ་མེད་ཟེར་ནས་བཤད་ནས། དེ་ནས་ཕོ་གསར་དེ་བུད་སོང་འདུག་སང་ཉིན་མོ་ཕལ་ཆེར་ཉིན་གུང་ཡས་མས་ཀྱི་སྐབས་སུ་དེ་ནས་ཕོ་གསར་དེ་རྩིབས་འདུག་ད་ཁོ་རང་རྩིབས་ཡོང་དུས་ཡང་ཟ་རྒྱུ་མང་པོ་ཞིག་ཉོས། དེ་ནས་རྒན་མོ་མ་བུ་ཁོང་གཉིས་ལ་ཡིན་ན་ད་ཉལ་གདན་དང་ཉལ་ཁབ་དེ་ཚོ་ད་གཙང་མ་འདྲ་ཡག་པོ་ཡོད་ས་མ་རེད། དེ་ཡིན་དུས་བུ་དེ་གི་ཉལ་ཁབ་ཉལ་གདན་གཙང་མ་ཆ་ཁ་ཤས་ཤིག་ཉོས་བསྡད་ནས་ད་ཁོ་རང་ཡོང་གི་འདུག་ད་དེ་འདྲ་བཟོ་ནས་གང་ལྟར་ནི་དེའི་བུ་དེ་གི་ཁོང་མ་བུ་གཉིས་ལ་ཧ་ཅང་གི་ད་ཡག་པོ་དང་བཟང་པོ་རྐྱང་རྐྱང་ཟེར་ནས་བསྡད་གི་ཡིན་པ་དེ་འདྲ་རེད་འདུག་ད་ཕོ་གསར་དེ་ཁོ་རང་ལ་ཡང་རླངས་འཁོར་ཡང་ཧ་ཅང་གི་རླངས་འཁོར་རྫིག་པོ་ཡོད་པ། གཡང་སྒོ་རྟགས་ཅན་གི་དེ་འདྲ་གི་རླངས་འཁོར་ཞིག་གཏོང་གི་འདུག་ད་ཉིན་ཞིག་ལ་བུ་མོ་དེ་མོ་རང་རྫོང་ཐོག་ལ་ཅིག་འགྲོ་དགོས་པའི་གི་དོན་དག་ཞིག་སོང་འདུག་དེ་དུས། རྫོང་ཐོག་ལ་ཅིག་འགྲོ་དགོས་ཟེར་བཤད་དུས། དེ་ནས་བུ་དེ་གིས། ད་ཁྱོད་རང་རྫོང་ཐོག་ལ་འགྲོ་དགོས་པ་ཡིན་ན་ཁོས་ཁྱོད་རང་གི་རོགས་བྱས་ནས་འགྲོ་ཆོག་ཟེར། དེ་ནས་ཁོ་རང་གིས་རླངས་འཁོར་བཏང་། དེ་ནས་ཁོང་གཉིས་རྫོང་ཐོག་ལ་ཡོང་བ་ཡིན། ད་རྫོང་ཐོག་ལ་ཡོང་ནས་དེ་དགོང་མོ་ཁོང་གཉིས་རྫོང་ཐོག་ལ་བསྡད་འདུག་ད་རྫོང་ཐོག་ལ་འགྲོ་དུས་ཁོ་རང་ལ་ད་ཁང་པ་ཧ་ཅང་གི་རྒྱ་ཆེ་ལ་མཛེས་བཟོ་དེ་ཚོ་སྤུས་ལེགས་ཚད་ལྡན་ཅན་དེ་འདྲ་ཟེར་ཤ་ཅིག་གི་ད་ཧ་ལས་པ་གི་ཁང་པ་ཡག་པོ་ཡོད་བསྡད་ཀྱི། དེ་ནས་ཁོ་རང་གི་ཁང་པ་གི་ནང་དུ་ནི་ཁོང་གཉིས་བསྡད་འདུག་ཁོ་རང་གི་ཁང་པ་ནང་དུ་ནི་ཁོ་མ་ཡིན་པ་གི་མི་གཞན་དག་ཡང་སྡོད་མཁན་མི་འདུག་ཟེར། དེ་ནས་ཁོང་གཉིས་དེ་ན་བསྡད་ཡོང་བ་གི་དགོང་མོ་དེ་ལ། དེ་ནས་ཁོང་གཉིས་ད་འཇིག་རྟེན་ཕོ་མོ་གི་དེ་ནས་འབྲེལ་བ་དེ་ཚོ་ད་བཟུང་སོང་ཟེར། མ་གཞི་ནས་བུ་མོ་དེ་མོ་རང་དེ་ཕོ་གསར་དེ་ལ་ད་སེམས་འདྲ་ཆགས་ནས་ཡང་དུས་ཚོད་ཅུང་ཟད་རིང་པོ་འདྲ་སླེབས་སོང་འདུག་ཕོ་གསར་དེ་ཁོ་རང་ཡང་ད་དེ་ནང་བཞིན་འདྲ་ཡིན་ས་རེད། ད་དེ་ཡིན་དུས་གང་ལྟར་ན་དེ་དགོང་མོ་ཁོང་གཉིས་དེ་འདྲ་གི་འབྲེལ་བ་འདྲ་ཆགས་སོང་བ་རེད། ད་དེ་འདྲ་གི་འབྲེལ་བ་དེ་ཆགས་ཡོང་དུས་སྤྱིར་བཏང་ཡིན་ན་དེ་ཡི་སང་ཉིན་མོ་ཁོང་གཉིས་ཡར་ཁྱིམ་ལ་འགྲོ་དགོས་ཀྱི་ཡིན་ས་རེད་དེ། ཡར་ཁྱིམ་ལ་ཡང་དེ་ནས་འགྲོ་མ་ཐུབ་ནས་འགྲོ་མ་དྲག་ནས་ད་ཞག་མ་གཉིས་གསུམ་བཞི་ཡས་མས་ཅིག་ལ་དེ་ནས་ཁོང་གཉིས་རྫོང་ཐོག་ལ་བསྡད་པ་ཡིན། དེ་ནས་རྫོང་ཐོག་ལ་བསྡད་ནས་ཡང་ཁོང་གཉིས་ཡར་བུ་མོ་དེ་གི་ཁྱིམ་ལ་རྩིབས་འདུག་ད་དུས་དེ་ནས་བཟུང་སྟེ་ཕོ་གསར་དེ་ད་རྒན་མོ་མ་བུ་ཁོང་གཉིས་ལ་ཧ་ཅང་གི་དེ་ནས་ཡག་པོ་བཟོ་ནས་དེ་འདྲ་བྱས་པ་རེད། ད་དེ་ནས་བཟུང་སྟེ་དེ་ནས་ཁོང་ཚང་ཁྱིམ་ཚང་གི་འགྲོ་གྲོན་ཡོངས་སུ་རྫོགས་པ་ད་ཁོ་རང་གི་སྒོར་མོ་རྐྱང་རྐྱང་གཏོང་གི་མ་གཏོགས་པ་གི་རྒན་མོ་དང་བུ་མོ་ཁོང་གཉིས་ཀྱི་དེ་ནས་སྒོར་མོ་རྩ་བ་ཉིད་ནས་གཏོང་མི་བཅུག་ནས་ད་དེ་འདྲ་རྐྱང་རྐྱང་བྱས་བསྡད་པ་རེད། ད་ཁོ་རང་ཡིན་ན་ཕར་ལྟ་དུས་ཡང་དེ་ནས་ཚོང་པ་ཆེན་པོ་ཚོང་རྒྱག་དུས་ཡང་དེ་ནས་སྒོར་མོ་མང་པོ་གི་ཚོང་རྒྱག་གི་མ་གཏོགས་པ་གི་ད་སྒོར་མོ་ཉུང་ཉུང་དང་དེ་ནས་ཚོང་ཆུང་ངེ་ཆུང་ངེ་དེ་འདྲ་མི་ཟིན་མཁན་ཞིག་རེད་འདུག་དེ་ནས་དེ་ཟེར་བསྡད་བསྡད་པ་གི་སྐབས་ཤིག་ལ་ད་ཕོ་གསར་དེ་གས་ཁོ་རང་གི་ད་དེ་རིང་ཁ་སང་ཁོའི་ཚོང་གི་ཐད་ནས་ཅུང་ཟད་ཞིག་དཀའ་ལས་འཕྲད་སོང་ཟེར་ནས་ད་དེ་འདྲ་གི་སྐད་ཆ་ཞིག་བཤད་འདུག་གི་འདུག་དེ་དུས་རྒན་མོ་དེ་གས་དེ་ནས་ཁྱོད་རང་ཚོང་གི་ཐད་ནས་ད་དཀའ་ལས་ག་འདྲ་ཞིག་འཕྲད་སོང་ཟེར་ནས་དྲི་དུས། དེ་ནས་ཁོས་ཞག་མ་ཡ་བཟང་ཞིག་ལ་ད་སྒོར་མོ་གས་ཀྱི་ད་འདང་གི་མི་འདུག་ཟེར་ནས་ད་དེ་འདྲ་བཤད་འདུག་དེ་དུས་བུ་མོ་དང་རྒན་མོ་དེ་ཁོང་གཉིས་ཀྱིས་ད་མཉམ་གཅིག་ཏུ་དེ་ནས་སྒོར་མོ་ག་ཚད་ཀྱི་ད་མ་འདང་པ་རེད་ཟེར་ནས་ཁོ་ལ་དྲི་དུས། ད་ཁྲི་200་དང་300་ཡས་མས་ཤིག་གི་ད་ཞག་མ་ཡ་བཟང་ཞིག་ལ་ཁོས་འདང་གི་མི་འདུག་ཟེར་ནས་ད་དེ་འདྲ་ཞིག་བཤད་ཡོང་བ་རེད། ད་རྒན་མོ་མ་བུ་ཁོང་གཉིས་ལ་ད་ས་དེ་ཚོ་གླས་བསྡད་པ་དང་བཙོང་བསྡད་པ་གི་སྒོར་མོ་ཡོངས་སུ་རྫོགས་པ་དེ་ཁོང་གཉིས་ཀྱིས་ཉར་ར་ཟས་འདུག་ཁོང་རུ་བ་གི་ས་ཆ་གི་ཁྱིམ་ཚང་གཞན་དག་དེ་ཚོ་ཡིན་ན་ད་སྒོར་མོ་ཅུང་ཟད་ཞིག་བསགས་ཚར་དུས། དེ་ནས་རྫོང་ཐོག་དེ་སོང་ནས་ས་འདྲ་ཉོ་བ་དང་རྫོང་ཐོག་ནས་ཁང་པ་འདྲ་ཉོ་ནས་ད་དེ་འདྲ་བྱེད་ཀྱི་རེད་ཟེར། ད་རྒན་མོ་མ་བུ་དེ་གཉིས་ཀྱིས་སྒོར་མོ་ཉར་ར་བཟོས་བསྡད་ཀྱི་མ་གཏོགས་པ་གི་ས་ཁང་པ་གང་ཡང་མ་ཉོས་ནས་ད་ཉར་ར་བཟོས་བསྡད་དུས་ཁོང་གཉིས་ལ་སྒོར་མོ་ཁྲི་200་300་ཡས་མས་དེ་འདྲ་ཞིག་ཡོད་ས་རེད། དེ་ནས་རྒན་མོ་དང་བུ་མོ་དེ་ཁོང་གཉིས་ཀྱིས་དེ་ནས་དེའི་ཕོ་གསར་དེ་ལ་ད་སྒོར་མོ་ཡོངས་སུ་རྫོགས་པ་ལ་ད་ཁོ་རང་ལ་གཡར་བཞག་པ་རེད། དེ་ནས་གཡར་ནས་ད་དེ་འདྲ་ཟེར་ནས་ཞག་མ་ཡ་བཟང་ཞིག་སོང་འདུག་ཞག་མ་ཡ་བཟང་སོང་ཚར་དུས། དེ་ནས་རྫོང་ཐོག་ལ་ད་དེའི་སྒོར་མོ་དེ་མར་ལེན་ལ་ཕལ་ཆེར་འགྲོ་དགོས་ཀྱི་ཡིན་ས་རེད། ད་རྫོང་ཐོག་ལ་འགྲོ་དགོས་དུས་ཕོ་གསར་དེ་དང་བུ་མོ་དེ་ཁོང་གཉིས་ད་རྫོང་ཐོག་ལ་ཡོང་བ་རེད། ད་དེ་དུས་རྫོང་ཐོག་ནས་ཁོང་གཉིས་མགྲོན་ཁང་ཞིག་གླས་དེ་ནས་བསྡད་ཡོད་ས་རེད། ད་རྫོང་ཐོག་ལ་ཞག་མ་ཞག་བཟང་ཞིག་ལ་བསྡད་དུས་དགོང་མ་གཅིག་ལ་ད་དེའི་ཕོ་གསར་དེ་ཁོ་རང་ལ་འབྲེལ་འདྲིས་ཟིན་འདུག་མཁན་གྱི་ད་བུ་འདྲ་བུ་མོ་འདྲ་མང་པོ་ཞིག་མགྲོན་ཁང་ནང་ན་ཡོང་འདུག་མཁན་འདུག་སྤྱིར་བཏང་ནས་རྫོང་ཞག་མ་ཞག་བཟང་ཞིག་ལ་བསྡད་པའི་གི་དུས་ཚོད་ནང་དེ་ནས་ད་དགོང་མ་དེ་ལ་མ་གཏོགས་པ་གི་ཁོ་རང་ལ་འབྲེལ་འདྲིས་ཟིན་ཡོང་མཁན་སུ་གཅིག་མི་འདུག་སྟེ། ཡིན་ན་ཡང་དེ་དགོང་མོ་ཡིན་ན་ད་ཁོང་གཉིས་སྡོད་ས་གི་མགྲོན་ཁང་གི་ནང་དེ་ནས་ཁོ་ལ་འབྲེལ་བ་བཟོ་མཁན་གི་དེ་ནས་ཕོ་གསར་འདྲ་མིན་དང་བུ་མོ་འདྲ་མིན་འདྲ་ད་མང་པོ་ཞིག་ཡར་འགྲོ་མར་འགྲོ་ཟིན་འདུག་མཁན་སླེབས་སོང་། ད་ནི་སང་ཉིན་མོ་ནངས་ཀ་རེད་དུས་ནི་ད་བུ་མོ་དེ་མོ་རང་མ་གཏོགས་པ་གི་ད་མགྲོན་ཁང་ནང་སུ་གཅིག་མེད་བསྡད་པ། ད་དེའི་ཕོ་གསར་དེ་མེད་བསྡད་པ། ཁོ་རང་ལ་འབྲེལ་འདྲིས་བཟོ་འདུག་མཁན་གི་མི་གཞན་དག་དེ་ཚོ་ཡང་མེད་བསྡད་པ། ད་སུ་གཅིག་མེད་བསྡད་པ་རེད། ད་བུ་མོ་དེ་མོ་རང་གི་སྐབས་དེ་དུས་བསམ་ནས་ད་ཁོ་རང་ཡིན་ན་དེ་ནི་ཚོང་པ་ཞིག་ཡིན་དུས། ད་ལས་ཀའི་དབང་གིས་ད་སྔ་མོ་ལངས་བསྡད་ནས་ད་ག་ཞིག་ལ་རྒྱུགས་སོང་ཡོད་ཀྱི་རེད་བསམ་ནས། དེ་ནས་མོ་སེམས་ལྷོད་པོ་འགྲོ་ཟེར་ནས་མགྲོན་ཁང་ནང་ལ་བསྡད་འདུག་སྤྱིར་བཏང་སྐབས་དེ་དུས་ནས་ད་ཁ་པར་ནང་འདི་ཚོ་བེད་སྤྱོད་བྱེད་རྒྱུ་ཡོད་པའི་གི་དུས་སྐབས་ཤིག་རེད་འདུག་སྟེ། ཡིན་ན་ཡང་བུ་མོ་དེ་མོ་རང་ཁ་པར་མི་འདུག་དེ་ནས་མོ་ཡིས་སྒུག་ནས་འདུག་འདུག་དུས་ད་སྒུག་འདུག་རྒྱུ་མི་འདུག་ཅེས་ཁོ་རང་ཚུར་ལོག་ཡོང་རྒྱུ་རྩ་བ་ཉིད་ནས་མེད་བསྡད་རྒྱུ་དེ་འདྲ་རེད་འདུག་ད་མོ་རང་དེ་སྒུག་བསྡད་ནས་ཞག་མ་གཉིས་གསུམ་ཡས་མས་འདྲ་ག་རེ་འདྲ་སྒུག་ནས་བསྡད་ཡོང་ན། དེ་ནས་བར་སྐབས་ཤིག་ལ་ད་མགྲོན་ཁང་བདག་པོ་དེ་ཚོ་གིས་ཀྱང་ད་མགྲོན་ཁང་གི་གླ་ཆ་དེ་རྫོགས་སོང་ཟེར་ནས་དེ་བཤད་ཡོང་དུས། དེ་ནས་མོ་རང་མགྲོན་ཁང་གི་ཕྱི་ལོགས་ལ་མར་བུད་སོང་། དེ་ནས་མོ་ཡི་སྒོར་ཁུག་ནང་ན་སྒོར་མོ་མི་འདུག་ད་དེའི་བུ་དེ་གིས་མོ་ལ་སྤྲད་ཡོང་རྒྱུ་གི་གསེར་གྱི་མཛུབ་དཀྲིས་ཤིག་ཡོད་པ་རེད། དེ་ནས་གསེར་གྱི་མཛུབ་དཀྲིས་དེ་མོ་ཡི་གོང་ཆུང་ཆུང་ཟེར་དེ་ནས་ད་ཕམ་ཚོང་དུ་ཟེར་དེ་ནས་བཙོང་བཞག་པ་རེད་འདུག་དེ་ནས་དེ་ལས་ཐོབ་པའི་གི་སྒོར་མོ་དེ་ཚོ་གིས་ད་ཞག་རེ་ཞག་ཡར་བཟང་འདྲ། དེ་ནས་འཚོ་རྟེན་འདྲ་བཟོས་ནས་དེ་འདྲ་ཞིག་བཟོས་ཡོད་ས་རེད། དེ་ནས་མོ་རང་ད་གྲོང་ཁྱེར་ནང་གི་ནས་སྡོད་ས་ཡང་མ་རྙེད། ཟ་རྒྱུ་ཡང་མ་ལོང་བསྡད་ནས། དེ་ནས་གྲྭ་པ་དེ་ཁོ་རང་ལ་ཐུག་ཡོང་ས་གི་མགྲོན་ཁང་དེ་རྒྱ་སྒོ་གི་རྡོ་གཅལ་གི་ཐོག་ཏུ་བསྡད་ནས་ད་གྲྭ་པ་ཁྱེད་རང་ལ་ཐུག་འཕྲད་སོང་སོང་ཟེར་ནས་ད་བུ་མོ་དེ་གི་སྐད་ཆ་ཆ་ཚང་ཞིག་གྲྭ་པ་དེ་ལ་བཤད་འདུག་ད་གྲྭ་པ་དེ་ཡང་ཧ་ལས་པ་གི་ད་ཁོ་རང་ཤ་ཚ་སོང་ཟེར། ད་བུ་མོ་དེ་དེ་ནས་དེ་འདྲ་གི་ཞིག་ད་གཡོ་སྒྱུ་གི་འོག་ལ་ཚུད་ནས། དེ་ནས་མོ་རང་གི་རྒྱུ་རྫས་དང་ལུས་པོ་ཡོངས་སུ་རྫོགས་པ་དེ་ད་གཞན་ལ་ཤོར་སོང་དུས། ད་གྲྭ་པ་དེ་ལ་དེ་ནས་ཁོ་རང་ལ་ད་དམིགས་བསལ་གྱི་ཅིག་ཤ་ཚ་བ་དང་སྙིང་རྗེ་དེ་འདྲ་ཞིག་སྐྱེས་འདུག་དེ་ནས་དེ་དགོང་མོ་ད་གྲྭ་པ་དེ་དང་བུ་མོ་དེ་ཁོང་གཉིས་མགྲོན་ཁང་དེ་གི་ནང་དུ་ན་བསྡད་འདུག་དེ་ནས་སང་ཉིན་མོ་ནངས་ཀ་ད་གྲྭ་པ་དེ་ཁོང་གིས་བུ་མོ་དེ་ལ་བཤད་ནས། དེ་ནས་ཁོས་གྲྭ་པ་དེ་ང་རང་ཡིན་ན་དེ་ནས་སྤྱིར་བཏང་ད་རྒྱུ་དཔལ་འབྱོར་དེ་འདྲ་ཆེན་པོ་ཞིག་ཡོང་མཁན་མིན། གྲྭ་པ་གྲྭ་རྐྱང་ཡིན་ཟེར། ཡིན་ན་ད་ཁྱོད་རང་ཡར་ཕ་ཡུལ་ལ་སོང་། ཕ་ཡུལ་ལ་འགྲོ་རྩིས་རླངས་འཁོར་གྱི་གླ་ཆ་དང་ལམ་ཁ་གི་ཟས་རིན་དེ་ཚོ་ང་རང་གིས་སྤྲད་ཆོག་ཟེར་ནས། དེ་ནས་ཁོང་གིས་དེ་འདྲ་ཞིག་བཤད་དུས། ད་དེ་དུས་བུ་མོ་དེ་གིས་ད་མོ་རང་ཡར་ཕ་ཡུལ་ལ་འགྲོ་ས་ཡོད་མ་རེད། ད་མོ་རང་ཡར་ཕ་ཡུལ་ལ་སོང་ན་མོའི་ཨ་མ་དང་དེ་ནས་གཉེན་ཉེ་རིང་དེ་ཚོ་གི་སྔུན་ནས་འགྲོ་ཐབས་ཅིག་རྩ་བ་ཉིད་ནས་མེད་བསྡད་པ་རེད། དེ་ནས་ད་མོ་གྲྭ་པ་དེ་ཁྱེད་རང་གི་འདུག་ས་ལ་ཕར་ཁྲིད་རོགས་གྱིས་ཟེར་ནས། ད་བུ་མོ་དེ་གིས་གྲྭ་པ་དེ་ལ་དེ་འདྲ་ཞིག་བཤད་འདུག་གི་འདུག་དེ་ནས་གྲྭ་པ་དེ་ཁོ་རང་གིས་ད་བུ་མོ་དེ་ལ་ཤ་ཚ་དྲག་པོ་གི་དབང་དུ་ཤོར་བསྡད་ནས། དེ་ནས་བུ་མོ་དེ་དེ་ནས་ཁོ་རང་གིས་ཁྲིད་འགྲོ་རྒྱུ་གི་ཐག་བཅད་བསྡད་ནས། དེ་ནས་ཞག་མ་ཡར་བཟང་རེ་ལ་གྲྭ་པ་དེ་ཁོང་གིས་ཡང་གྲོང་ཁྱེར་གྱི་ནང་ནས་ད་ཁོང་ཚང་གི་དགོན་པ་གི་འཛུགས་སྐྲུན་གྱི་ཆེད་དུ་བྱ་བ་གང་སྒྲུབ་དགོས་ན་དེ་དག་ཡོངས་སུ་རྫོགས་པ་ལེགས་གྲུབ་བྱས་བསྡད་ནས། དེ་ནས་ཁོ་རང་གི་རླངས་འཁོར་གྱི་ནང་དུ་ནི་བུ་མོ་དེ་བཞག་བསྡད་ནས། དེ་ནས་ཁོང་གི་དགོན་པ་གི་ནང་དུ་ཡར་ཡོང་གི་འདུག་ད་བུ་མོ་དེ་ལ་བཤད་འདུག་ཁོ་རང་དགོན་པ་ནང་ན་བཙལ་མ་བཙལ་གི་མཚམས་དེ། ད་ཁྱོད་རང་དགོན་པ་གི་ནང་དུ་འགྲོ་ས་ཡོད་མ་རེད། མ་གཞི་ནས་ཁོང་ཚང་གི་དགོན་པ་དེ་ཡིན་ན་དགོན་པ་ཧ་ཅང་གི་བཙུན་པོ་ཡོད་པ། སྒྲིག་ཁྲིམས་ཆེན་པོ་ཡོད་བསྡད་ཀྱི་དེ་འདྲ་ཞིག་ཡིན་དུས། གང་བྱུང་མང་བྱུང་གི་བུད་མེད་ཞིག་དགོན་པ་གི་ནང་དུ་ཁྲིད་ཆོག་མ་རེད། དགོན་པ་གི་འདབས་དེ་ཞིག་ལ་དེ་ནས་ཚོ་བ་གྲོང་པ་ཞིག་ཡོད་ས་རེད། དེ་ནས་གྲོང་པ་གི་ནང་དུ་ནི་སྡོད་ས་ཞིག་གྲྭ་པ་དེ་ཁོང་གིས་གྲ་སྒྲིག་བྱས་དེ་ནས། དེ་ནས་བུ་མོ་དེ་དེ་ན་བཞག་ནས། དེ་ནས་གྲྭ་པ་དེ་ཁོང་དགོན་པ་གི་ནང་དུ་སྔར་ནང་བཞིན་ཡར་ཕེབས་སོང་འདུག་ད་བུ་མོ་དེ་ལ་ཕལ་ཆེར་ཐོབ་དབང་འདྲ་མེད་རེད། ཡིན་ནས་ག་རེ་ཡིན་ན། ད་སྐབས་དེ་དུས་གྲྭ་པ་དེ་ཁོ་རང་གི་ཐོབ་དབང་གི་ཐོག་ནས་ཁ་པར་གི་ཨང་གྲངས་གི་ཟངས་མ་ཞིག་བཟོས། ཁ་པར་ཞིག་ལག་ལ་བཞག་ད་དེ་འདྲ་ཞིག་བཟོས་ཡོད་ས་རེད། དེ་ནས་གྲྭ་པ་དེ་ཁོང་དགོན་པ་ནང་ནས་ཡར་སོང་། བཙལ་ཚར་ནས་དེ་ནས་དེ་མཚམས་ད་བུ་མོ་དེ་མོ་རང་གི་ད་ལས་ཀ་ཞིག་ཅིག་བཙལ་རོགས་བྱེད་བཟོ་ནས་ད་གྲྭ་པ་ལ་དེ་འདྲ་ཞིག་བཤད་བསྡད་པ་རེད། དེ་ནས་གྲྭ་པ་དེ་ཁོང་ཡིན་ན་ད་ས་ཆ་དེ་སོང་ནས་ད་མི་མང་པོ་ངོ་ཤེས་ཡོད་པ། ལྷག་པར་དུ་ཚོང་པ་མང་པོ་ཞིག་ཁོང་ལ་ངོ་ཤེས་ཡོད་བསྡད་དུས། ད་དེའི་གྲོང་པ་ནང་དུ་ནི་ཡང་ཚོང་ཁང་ཆེན་པོ་ཞིག་འདུག་དེ་ནས་ཚོང་ཁང་ཆེན་པོ་དེ་ཡི་སྦྱིན་བདག་དེ་ལ་གྲྭ་པ་དེ་གིས་དེ་ནས་བུ་མོ་དེ་ཁོང་ཚང་གི་ད་ཚོང་རྒྱག་མཁན་ལ་དེ་ནས་གླ་རོགས་བྱེད་ཟེར་ནས་དེ་འདྲ་མཛད་དུས། དེ་ནས་བུ་མོ་དེ་དེའི་ཚོང་པ་དེ་གིས་གླས་པ་རེད། ད་མོ་རང་ལ་ཕལ་ཆེར་ཟླ་བ་གཅིག་ལ་སྒོར་མོ་3000་ཡས་མས་དེ་འདྲ་ཞིག་གླ་ཆ་ལ་ཡོད་ས་རེད། དེ་ནས་གྲྭ་པ་དེ་ཁོང་གིས་བུ་མོ་དེ་ཡི་ལས་ཀ་ཞིག་གོ་སྒྲིག་བྱས་དེ་ནས། དེ་ནས་ཁོང་གིས་ད་ཁོང་ཚང་གི་དགོན་པ་གི་འཛུགས་སྐྲུན་དེ་མུ་མཐུད་ནས་དོན་གཉེར་བྱས་དེ་ནས་དགོན་པ་ནང་ན་བཞུགས་འདུག་ད་གྲྭ་པ་ཁོང་དགོན་པ་ནང་ན་འདུག་འདུག་དུས་ད་ནམ་ཡིན་ན་ཡང་དོན་དག་ཡོད་ན་འདྲ་དོན་དག་མེད་ན་འདྲ། ད་བུ་མོ་དེ་གིས་རྒྱུན་ལྡན་གྲྭ་པ་དེ་ཁོང་ལ་ཁ་པར་གཏོང་ཡོང་གི་ཡོད་པ། ད་དེ་འདྲ་ཞིག་རེད། དེ་ནས་ཉིན་ཞིག་ལ་གྲྭ་པ་དེར་ཡང་བུ་མོ་དེ་གིས་ཁ་པར་གཏོང་ཡོང་གི་འདུག་ད་དེ་དུས་ཁ་པར་གཏོང་ཡོང་དུས་མོས་ག་རེ་བཤད་པ་རེད་ཟེར་ན། ད་མོ་རང་དེ་རིང་ན་འདུག་གི་འདུག་ད་ཁྱོད་རང་འདི་ནས་ཅིག་ཡོང་ཨེ་ཐུབ་བཟོ་ནས་དེ་འདྲ་བཤད་འདུག་ད་གྲྭ་པ་དེ་གི་བསམ་ནས་བུ་མོ་འདི་ཡིན་ན་ད་ཐག་རིང་ས་ཞིག་ནས་ང་རང་གི་འདི་ནས་ཁྲིད་ཡོང་པ་ཡིན་དུས། དེ་ནས་དེ་ལ་ཡང་བདག་སྐྱོང་ཞིག་མ་བཟོས་པ་ཡིན་ན་ད་འགྲིག་གི་མི་འདུག་བསམ། དེ་ནས་ད་བློ་རྒྱ་ལ་དེ་ནས་ཁོང་གི་ལས་ཀ་དེ་ཚོ་ཡང་མཚམས་བཞག་དེ་ནས་བུ་མོ་དེ་སྡོད་ས་ལ་ཁོང་བཙལ་འདུག་བུ་མོ་དེ་སྡོད་ས་ལ་བཙལ་འདུག་བུ་མོ་དེ་ད་ཉལ་འདུག་ཟེར། མོ་རང་ཉལ་འདུག་དུས་དེ་ནས་གྲྭ་པ་དེ་ད་སེམས་ཁུར་ཆེན་པོ་ཞིག་ལངས་དུ་ཡོད་པ་རེད་འདུག་ད་ད་ལྟ་ནས་སྨན་ཁང་གི་ནང་དུ་འགྲོ་ཟེར་བུ་མོ་དེ་ལ་བཤད་དུས། ད་སྨན་ཁང་ནང་ན་འགྲོ་དགོས་ཀྱི་མ་རེད། སྨན་ཁང་གི་ནང་ནས་མོའི་ནད་འདི་བཅོས་ཀྱི་མ་རེད་ཟེར་ནས་ད་དེ་འདྲ་གི་སྐད་ཆ་ཞིག་བཤད་ཡོད་ས་རེད། དེ་ནས་བུ་མོ་དེ་གིས་གྲྭ་པ་དེ་ལ་ད་མོ་ལ་ཇ་ཞིག་བསྐོལ་ཤོག་ཟེར་ནས་ད་དེ་འདྲ་ཞིག་མཛད་ཡོད་ས་རེད། དེ་ནས་གྲྭ་པ་དེ་གིས་ཀྱང་ཇ་འདྲ་བསྐོལ་ད་དེ་འདྲ་ཞིག་ཞུས་པ་རེད། དེ་ནས་གྲྭ་པ་ཁོང་གིས་ད་སྨན་ཁང་ནང་ན་མི་འགྲོ་དེ་ནས་དྲག་ཐུབ་མ་རེད་ཟེར་ཁོང་གིས་དེ་འདྲ་བཟོ་དུས། ད་བུ་མོ་དེ་གིས་ད་མོ་ཡི་ནད་འདི་ཡིན་ན་སྤྱིར་བཏང་ནས་བུད་མེད་ཚང་མ་ལ་ཐུན་མོང་ཡོད་བསྡད་རེད་གི་ནད་དེ་འདྲ་ཞིག་རེད་བཟོ་ནས་ད་དེ་འདྲ་གི་སྐད་ཆ་ཞིག་བཤད་ཀྱི་འདུག་ད་སྐབས་དེ་དུས་གྲྭ་པ་དེ་ཁོང་ཡང་སེམས་ཁམས་ལ་འགྱུར་བ་ཐེབས་སོང་བ་རེད། དེ་དུས་བུ་མོ་དེ་གིས་དེ་ནས་གྲྭ་པ་དེ་མ་ལ་ཅིག་བསླུ་ཐབས་ཀྱི་བསླུ་བྲིད་ཟེར་ན་ཆོག་གི་འདུག་གང་ལྟར་ན་ད་མོ་རང་གི་འདྲ་མི་འདྲ་འདྲ་བཟོས་ནས་དེ་འདྲ་ཟེར་ཡོང་དུས། དེ་ནས་གྲྭ་པ་དེ་ཁོང་གི་ད་སྡོམ་པ་དེ་ཡང་དེ་ན་ཤོར་སོང་བ་རེད་ཟེར་ད། དེ་ནས་གྲྭ་པ་དེ་ཁོང་སྡོམ་པ་ཤོར་ཚར་དུས། དེ་ནས་ཁོང་མུ་མཐུད་ནས་ད་གྲྭ་པ་བྱས་ནས་སྡོད་ཐབས་མེད་བསྡད་རྒྱུ་དེ་འདྲ་ཞིག་ཡིན་དུས། དེ་ནས་བུ་མོ་དེ་དེ་ན་བསྐྱུར་དེ་ནས་ཁོ་རང་དང་པོ་དགོན་པ་གི་ནང་དུ་ཕར་སོང་འདུག་དགོན་པ་གི་ནང་ནས་བཙལ་ནས་དེ་ནས་དགོན་པ་གི་སྒོར་མོ་མང་པོ་ཞིག་གྲྭ་པ་དེ་ཁོང་གི་ལག་ལ་ཡོད་པ་རེད། དེ་ནས་སྒོར་མོ་དེ་ཚོ་ཡང་དགོན་པ་གི་གཙོ་འགན་མི་སྣ་དེ་ཚོ་ལ་ཕར་སྤྲད། ལས་ཀ་དེ་ཚོ་ཡང་ཡོངས་སུ་རྫོགས་པ་ཕར་རྩིས་སྤྲད་དེ་ནས། དེ་ནས་གྲྭ་པ་དེ་ཁོང་གིས་བུ་མོ་དེ་ཁྲིད་དེ་ནས། ད་དེ་འདྲ་ས་ཆ་གཞན་དག་ཞིག་ལ་དེ་ནས་སླེབས་ཀྱི་འདུག་ད་ས་ཆ་གཞན་དག་ཞིག་ནས་གྲྭ་པ་དེ་ཁོང་གིས་ཡང་ཚོང་ཁང་ཞིག་གཉེར་བ་རེད། ད་ཚོང་ཁང་དེ་ཡིན་ན་ལྷ་སྐུ་བཙོང་ས་གི་དེ་འདྲ་གི་ཚོང་ཁང་ཞིག་ཡིན་ས་རེད། ད་གྲྭ་པ་དེ་ཁོ་རང་གཅིག་ནི་ལྷ་སྐུ་ལ་ཆ་རྒྱུས་ཡོད་པ། གཉིས་ནི་ལྷ་སྐུ་འཚོང་མཁན་གྱི་སྦྱིན་བདག་མང་པོ་ངོ་ཤེས་ཡོད་པ། གསུམ་ནི་ད་ལྷ་སྐུ་དེ་ཚོ་མི་གཞན་ལ་ཕར་འཚོང་དགོས་པ་དང་དེ་ཚོ་གི་སྟེང་ནས་ལས་ཀ་གང་བྱས་པ་དེ་ལ་ཁོ་རང་ལ་ཐབས་མཁས་པོ་ཡོད་པ་དང་ཉམས་མྱོང་ཆེན་པོ་ཡོད་བསྡད་རྒྱུ་དེ་འདྲ་ཞིག་ཡིན་དུས། ཁོ་རང་གི་དེ་ནི་ལྷ་སྐུ་བཙོང་ས་གི་ཚོང་ཁང་དེ་ཡིན་ན། དེ་ནི་ཚོང་ཁང་གཞན་ལས་ཀྱང་གི་དེ་ནི་ཚོང་ཆེན་པོ་ཡོད་བསྡད་རྒྱུ་གི་དེ་འདྲ་གི་ད་ཚོང་ཁང་ཡག་པོ་ཞིག་དོན་གཉེར་བྱེད་ཐུབ་སོང་བ་དེ་འདྲ་རེད། ད་སྐབས་དེ་དུས་ཀྱི་རིང་ལ་གྲྭ་པ་དེ་ཁོ་རང་གི་དེ་ནི་སྒོར་མོ་ཡོངས་སུ་རྫོགས་པ་ཁོ་རང་གི་བདག་པོ་རྒྱབ་ལས་མ་གཏོགས་པ་གི་དེ་ནི་སྒོར་མོ་གི་ཐད་ནས་ད་བུ་མོ་དེ་ལ་དོན་དག་ལྟ་བཅུག་མི་འདུག་ད་སྒོར་མོ་དངུལ་ཟངས་ནང་ན་འཇོག་དགོས་པ་ཡིན་ན་ཡང་ཁོ་རང་གི་དངུལ་ཟངས་གཅིག་པུ་ནང་ན་བཞག་བསྡད་ནས་ད་དེ་འདྲ་བྱས་ནས་ཁོང་གཉིས་ད་གྲོང་ཁྱེར་གྱི་ནང་ན་ཡིན་ས་རེད། གྲོང་ཁྱེར་གྱི་ནང་དུ་ན་བསྡད་བསྡད་པ་རེད། ད་སྤྱིར་བཏང་གྲྭ་པ་དེ་ཁོང་ཕ་ཡུལ་ལ་ཕ་མ་དེ་ཚོ་ཅི་ཡོད་ས་མ་རེད། ད་མིང་སྲིང་འདྲ་ཡོད་ས་རེད་དེ། ད་ཕ་ཡུལ་ལ་ཡར་མ་སོང་དེ་ནས་གྲོང་ཁྱེར་གྱི་ནང་དུ་ད་ལོ་གཉིས་གསུམ་ཞིག་ཡིན་རིང་དུ་ན་བུ་མོ་དེ་དང་གྲྭ་པ་དེ་ཁོང་གཉིས་ད་འཚོ་བ་རོལ་ནས་བསྡད་བསྡད་པ་རེད་འདུག་ད་ལོ་གཉིས་ཙམ་གྱི་མཚམས་ནས་བྱས་ནས་དེ་ནས་བུ་མོ་དེ་ད་ཅིག་ནམ་ཡིན་ན་ཡང་ད་ཡར་རྒྱུག་མར་རྒྱུག་འདྲ་བཟོ་འདུག་ནས་ད་དེ་འདྲ་རྐྱང་རྐྱང་བྱས་བསྡད་པ་རེད། གྲྭ་པ་དེ་ཁོ་རང་མ་གཞི་ནས་མི་བློ་ཁོག་ཆེན་པོ་ཅན། ད་གྲྭ་པ་ཟེར་ན་གྲྭ་ལོག་ཟེར་དགོས་ཀྱི་རེད། ད་གྲྭ་ལོག་དེ་ཁོང་ཡིན་ན། ད་ནས་མ་གཞི་ནས་མི་བློ་ཁོག་ཆེན་པོ་ཅན་དེ་འདྲ་ཞིག་ཡིན་དུས། ད་བུ་མོ་དེ་གིས་དེ་ནས་ག་འདྲ་ཟེར་བསྡད་ན་ཡང་ཁོ་རང་གི་དེ་ལ་ཅིག་སྐྱག་པ་རྒྱག་འདུག་དང་འཛིང་མོ་དགོས་འདུག་དེ་འདྲ་རྩ་བ་ཉིད་ནས་མེད་བསྡད་ཅིག་གི་གྲྭ་པ་ཞིག་ཡོད་པ་རེད་འདུག་ད་དགོང་མོ་གཅིག་ལ་དེ་ནི་སྔར་དང་སྔར་ལས་ཀྱང་གི་མི་འདྲ་བ་གི་ད་བུ་མོ་དེ་ཡར་རྒྱུག་མར་འགྲོ་མར་རྒྱུག་འགྲོ་ཟེར་ཟེར་བསྡད་པ་ད་དེ་འདྲ་རྐྱང་རྐྱང་ཞིག་བཟོས་བསྡད་པ་རེད། དེ་ནི་དེ་ཡི་ཚུར་དགོང་མོ་ད་མཚན་མོ་དུས་ཚོད་ག་རེ་འདྲ་ཡིན་ན་སྐྱིད་པ་ཡིན་མིན་འགྲོ། གང་ལྟར་ན་དེ་ནི་མཚན་མོ་ད་ཁོང་གཉིས་འདུག་འདུག་ས་གི་ཁང་པ་དེ་སྒོ་གཅིག་གིས་བརྡུངས་སོང་ཟེར། དེ་ནས་གྲྭ་པ་དེ་གིས་སྒོ་དེ་ཡར་ཕྱེ་ཡོང་དུས་ཆ་རྒྱུས་མེད་པའི་གི་ཕོ་གསར་ལྔ་དྲུག་ཅིག་སླེབས་ཀྱིན་འདུག་ད་ཕོ་གསར་དེ་ཚོ་གིས་བློ་རྒྱག་ཁ་རྒྱག་ལ་ད་གྲྭ་པ་དེ་མར་ལ་སྐྱ་གདོང་འདྲ་ཟེར་དེ་ནས་ཁོ་རང་ས་ལ་རྫོགས་སོང་པ་རེད། ད་དེའི་ཕོ་གསར་དེ་ཚོ་གིས་བཤད་ན། ད་ཁོ་གི་ཆུང་མ་དེ་ཁྱོད་རང་གིས་འཕྲོག་སོང་ཟེར་ནས་ད་དེ་འདྲ་སྐད་ཆ་བཤད་ཀྱིན་འདུག་ད་གྲྭ་པ་དེ་ཁོ་རང་ཡིན་ན་ཧ་ཅང་གི་བུ་རྒོད་དེ་འདྲ་ཞིག་འདུག་བུ་རྒོད་པོ་དེ་འདྲ་ཞིག་ད་ཁོ་རང་ས་ཐོག་ནས་ཡར་ལངས་བསྡད་ནས། དེ་ནི་སྟབས་གཅིག་ལ་ད་ཕོ་གསར་ལྔ་ཡོད་ན་དྲུག་ཡོད་ན་ག་རེ་ཡིན་ན་ཡོངས་སུ་རྫོགས་པ་དེ་ད་མཚམས་བྱས་དེ་ནས་དེ་ནི་ཁོ་གི་འཛིང་མོ་དགོས་ཡོང་དུས་ཚང་མ་དེ་མར་ས་ལ་བསྒྱེལ་བཞག་པ། ད་དེ་འདྲ་ཞིག་བཟོས་བཞག་པ་རེད། ད་ཕོ་གསར་དེ་ཚོ་མར་ས་ལ་རྫོགས་ཚར་དུས་དེ་ནི་གྲྭ་པ་དེ་ཁོང་གིས་ཉེན་རྟོག་རུ་ཁག་ལ་ཁ་པར་གཏོང་བྱེད་ཀྱི་གྲ་སྒྲིག་བཟོ་བཞིན་པ་གི་སྐབས་སུ། ད་བུ་མོ་དེ་གིས་གྲྭ་པ་དེ་ལ་དེ་ནས་ད་རེ་བཅག་ནས་ཉེན་རྟོག་རུ་ཁག་ལ་ད་ཁ་པར་མི་གཏོང་རོགས་བཟོ་ནས་དེ་འདྲ་བཟོ་ཡོང་གི་འདུག་ད་གྲྭ་པ་དེ་ཁོང་གིས་ཀྱང་ད་བུ་མོ་དེ་གིས་ཁོ་རང་མགོ་སྐོར་བཏང་སོང་བ། དེ་ནས་བུ་མོ་དེ་དང་ད་ལྟ་གི་ཕོ་གསར་དེ་ཚོ་ཁོང་ཚོ་མཉམ་གཅིག་ཏུ་ཡིན་པ། གྲྭ་པ་དེ་ཁོ་རང་གི་ལག་ནས་ད་སྒོར་མོ་འཕྲོག་རྒྱུ་གི་འཆར་གཞི་ཡོད་པ་དེ་ད་ཁོ་རང་གི་སྐབས་དེ་དུས་ཧ་གོ་ཡོང་བ་རེད། ཁོ་རང་གིས་དེ་འདྲ་ཧ་གོ་ཡོང་དུས་དེ་ནས་ཉེན་རྟོག་རུ་ཁག་ལ་ཐད་ཀར་ཁོང་གིས་ཁ་པར་བརྒྱབ་དེ་འདྲ་བྱས་ཡོང་དུས་ཉེན་རྟོག་རུ་ཁག་དེ་ན་སླེབས་སོང་། ད་ཉེན་རྟོག་རུ་ཁག་སླེབས་ཡོང་དུས་དེ་ནས་བུ་མོ་དེ་དང་ཕོ་གསར་དེ་ཚོ་ཉེན་རྟོག་བཟུང་ལས་མ་ཚད་དེ་ནས་གྲྭ་པ་དེ་ཁོ་རང་ཡང་ཉེན་རྟོག་རུ་ཁག་ལ་དེ་ནས་ཅིག་འགྲོ་དགོས་པ་དེ་འདྲ་ཞིག་ཡིན་ས་རེད། དེ་ནས་ཉེན་རྟོག་རུ་ཁག་ལ་ད་ཁོང་ཚོ་རྩིབ་ཡོང་དུས་དེ་ནས་ཉེན་རྟོག་རུ་ཁག་གིས་ད་བུ་མོ་དེ་ལ་གནས་ཚུལ་ཆ་ཚང་ཞིག་དྲི་ཡོང་དུས། དེ་ནས་བུ་མོ་དེ་ད་གྲྭ་པ་དེ་ཁོ་རང་ལ་བཤད་བསྡད་རྒྱུ་གི་ས་ཆ་དེ་ནས་ཡང་མ་ཡིན་པ། གྲྭ་པ་དེར་བཤད་འདུག་རྒྱུ་གི་ལོ་རྒྱུས་ཀྱི་བརྒྱུད་རིམ་དེ་འདྲ་ཞིག་ཀྱང་བུ་མོ་དེ་མོ་རང་ལ་མ་ཡོད་པ། མོ་རང་ནི་ད་རྒྱུན་ལྡན་མི་དྲང་པོ་དང་། དེ་ནས་མི་དྲང་བདེན་གསུང་འདུག་མཁན་དེ་འདྲ་མང་པོ་ལ་མགོ་སྐོར་གཏོང་འདུག་མཁན་གྱི་ད་བུ་མོ་དེ་འདྲ་ཞིག་ཡིན་བསྡད་པ་རེད་འདུག་དེ་ནས་བུ་མོ་དེ་དང་ད་མོ་རང་གི་རོགས་ལ་ཡོད་རྒྱུ་གི་ཕོ་གསར་དེ་ཚོ་ལོ་གཉིས་གསུམ་ཞིག་ལ་ཁྲིམས་ཐག་བཅད་དེ་ནས་བཙོན་ཁང་ནང་ན་བསྡུས་སོང་འདུག་དེ་ནས་གྲྭ་པ་དེ་ཁོང་ཚུར་རྩིབ་ཡོང་དུས་ད་ཁོང་གི་བསམ་ནས་ད་མུ་མཐུད་ནས་ང་རང་གི་ད་ཚོང་ཁང་དེ་གཉེར་ནས་ས་ཆ་འདི་ནས་བསྡད་བཞག་པ་ཡིན་ན་ད་དགོས་པ་རྒྱུ་མཚན་ཅི་མི་འདུག་ད་ང་རང་གི་ཚོང་ཁང་འདི་ཡང་ད་ཕར་མེད་པ་ལ་གཏོང་ནས་བརླག་གི་འདུག་བསམ་ནས་དེ་ནས་ཁོང་གིས་དེ་འདྲ་ཞིག་དྲན་བསྡད་འདུག་ཡིན་ན་ཁོ་རང་གིས་ཡང་བསྐྱར་བསམ་བློ་ཞིག་འཁོར་ཡོང་དུས་ད་ང་རང་ལ་ཡང་ངེས་པར་དུ་འཚོ་རྟེན་ཞིག་དགོས་པ་རེད། འཚོ་རྟེན་འདི་ཡང་ད་ལྟ་གི་ཚོང་ཁང་འདི་མ་དྲག་ཅི་དྲག་རེད་འདུག་བསམ་ནས་དེ་ནས་གྲྭ་ལོག་དེ་ཁོ་རང་མུ་མཐུད་ནས་ད་ཚོང་ཁང་འདི་དོན་གཉེར་བྱས་དེ་ནས་ད་དེ་ན་བསྡད་བསྡད་པ་རེད། ད་ཁོ་རང་བསྡད་ནས་ཕལ་ཆེར་ལོ་གཉིས་གསུམ་ཞིག་གི་མཚམས་དེ་ནས་དེ་ནས་བུ་མོ་དེ་དང་དེ་མོ་རང་གི་རོགས་ལ་ཡོད་རྒྱུ་གི་ཕོ་གསར་དེ་ཚོ་དེ་ནས་བཙོན་ཁང་གི་ནང་ནས་མར་བླུགས་ཡོང་པ་དེ་འདྲ་རེད་འདུག་ད་བཙོན་ཁང་ནང་ནས་མར་བླུགས་ཡོང་དུས་བུ་མོ་དེ་གིས་ད་གྲྭ་པ་དེ་ལ་འབྲེལ་བ་བཟོ་ནས་ད་དེ་འདྲ་ཅིག་བཟོས་བསྡད་པ་རེད། ད་མོ་རང་གི་འབྲེལ་བ་ག་འདྲ་བཟོས་བསྡད་ན་ཡང་གྲྭ་པ་དེ་གིས་དང་ལེན་རྩ་བ་ཉིད་ནས་མ་བྱས་ནས་མུ་མཐུད་ནས་ཁོ་རང་གི་དེ་ནས་དང་ལེན་བྱས་མི་འདུག་དང་ལེན་བྱས་མི་འདུག་དེ་ནས་བར་སྐབས་ཤིག་ལ་ཁོང་གིས་ཡང་ཅུང་ཟད་ཞིག་ངོས་ལེན་འདྲ་བྱས་ནས་དེ་འདྲ་ཞིག་བྱས་བསྡད་ཡོད་ས་རེད། ད་བུ་མོ་དེ་མོ་རང་གིས་ཀྱང་དེ་ནས་དགོངས་ཞུ་ས་ནས་དགོངས་དག་འདྲ་ཞུ་ད་གང་དྲག་ཅི་དྲག་འདྲ་བྱས་དེ་ནས་གྲྭ་པ་དེ་མར་བསླུ་ཐབས་འདྲ་བཏང་བསྡད་ཀྱི་ཡོད་ས་རེད། ད་སྐབས་དེ་དུས་གྲྭ་པ་དེ་ཁོ་རང་གིས་ཀྱང་བུ་མོ་དེར་སྒོར་མོ་ཁ་ཤས་ཤིག་སྤྲད་པ་རེད། དེ་ནས་སྒོར་མོ་ཁ་ཤས་དེ་སྤྲད་ཚར་ནས་བཟུང་སྟེ་དེ་ནས་གྲྭ་པ་དེ་ཁོང་གྲྭ་པ་ཟེར་ན་ད་གྲྭ་ལོག་དེ་ཁོང་གིས་དེ་ནས་འབྲེལ་བ་རྦད་ནས་བཅད་དེ་དེ་ནས་དེ་ཕྱིན་ཆད་བུ་མོ་དེ་ལ་འབྲེལ་བ་རྩ་བ་ཉིད་ནས་མ་བྱས་པ་རེད། དེ་ནས་གྲྭ་པ་དེ་ཁོ་རང་ཏོག་ཙམ་བསྡད་བསྡད་དུས་ད་ཡང་གྲོང་ཁྱེར་དེ་གི་ནང་དེ་ནས་ཡང་མི་གཞན་དག་ཞིག་མགོ་སྐོར་ བཏང་དེ་ནས་ད་དེ་འདྲ་གི་གནས་ཚུལ་ཞིག་ཁོང་གིས་ཧ་གོ་འདུག་ད་དེ་འདྲ་གི་གནས་ཚུལ་དེ་ད་མགོ་སྐོར་ག་འདྲ་ཞིག་བཏང་ཡོད་མེད་དེ་གྲྭ་པ་དེ་གས་ད་རྒྱུས་ལོན་དུ་བྱས་ཡོང་དུས་ཡང་མགོ་སྐོར་གཏོང་འདུག་མཁན་དེ་གྲྭ་པ་ཁོ་རང་མགོ་སྐོར་གཏོང་འདུག་མཁན་ད་བུ་མོ་དེ་ཡིན་བསྡད་པ་དེ་འདྲ་ཞིག་རེད་འདུག་ཡང་སྐབས་དེ་དུས་བུ་མོ་དེ་ཡང་བསྐྱར་བཙོན་ཁང་གི་ནང་དུ། དེ་ནས་གྲྭ་པ་དེ་ཁོ་རང་ད་དེ་ནས་མུ་མཐུད་ནས་བསྡད་འདུག་གི་འདུག་མུ་མཐུད་ནས་བསྡད་འདུག་དུས་ཡང་བར་སྐབས་ཤིག་ལ། གྲྭ་པ་དེ་ཁོ་རང་གི་འབྲེལ་ཡོད་མི་སྣ་ཡིན་ན་ག་རེ་ཡིན་ན་གང་ལྟར་ན་ཡང་མི་ཞིག་གཡོ་འོག་ལ་ཚུད་ནས་དེ་འདྲ་རེད་དུས་ཡང་མི་དེ་མགོ་སྐོར་གཏོང་འདུག་མཁན་ཡང་གྲྭ་པ་དེ་ཁོ་རང་མགོ་སྐོར་གཏོང་འདུག་མཁན་གྱི་བུ་མོ་དེ་ཡིན་བསྡད་ཀྱི་དེ་འདྲ་རེད། ད་གྲྭ་པ་དེ་ཁོ་རང་དེ་ན་བསྡད་བཞག་དུས་འདུག་འདུག་དུས་དེ་བུ་མོ་དེ་གིས་ད་མུ་མཐུད་ནས་ཁོ་རང་ལ་འབྲེལ་བ་བཟོ་ནས་དེ་འདྲ་ཞིག་བྱས་འདུག་གི་འདུག་དེ་ནས་གྲྭ་པ་དེ་ཁོ་རང་ཡང་ད་ས་ཆ་དེ་ནས་སྡོད་འདོད་འདྲ་མ་ཡོང་། དེ་ནས་ཁོང་གི་ཚོང་ཁང་དེའང་གཞན་ལ་ད་བརླག་ཡོང་ན་བཙོང་ཡོང་ན་གང་ལྟར་ན་མེད་པ་ལ་བཏང་། དེ་ནས་ཁོ་རང་ད་ས་ཆ་གཞན་དག་ལ་བུད་སོང་བ་དེ་འདྲ་ཞིག་རེད། མཐའ་མཇུག་གྲྭ་པ་དེ་ཁོང་གིས་དེ་ནས་སྡོམ་ཚིག་གི་སྐད་ཆ་ཞིག་བཤད་འདུག་ད་གྲྭ་པ་ཟེར་དགོས་ཀྱི་གྲྭ་ལོག་ཟེར་དགོས་ཀྱི་རོ། གྲྭ་ལོག་དེ་གིས་ད་སྡོམ་ཚིག་གི་སྐད་ཆ་དེ་གང་བཤད་པ་རེད་ཟེར་ན། ད་ང་ཚོ་བོད་ཀྱི་འབྲོག་ཟེར་ན་ཆོག་གི་འདུག་ད་གྲོང་ཁྱེར་ཆེན་པོ་དེ་སོགས་ཀྱི་ནང་ན་ད་ཆ་རྒྱུས་ཆེན་པོ་མེད་བསྡད་རྒྱུ་གི་མི་དེ་སོགས་ཡིན་ན། དེ་ནི་རང་རང་གི་ལུང་པ་གི་ནང་ནས་རང་རང་གི་ཚོར་བ་དེ་གཉེར་ནས་བསྡད་བཞག་པ་དེ་ཧ་ཅང་གི་ཡག་པོ་ཞིག་ཡོང་གི་འདུག་དེ་མ་ཡིན་པ་གི་དེ་ནི་གྲོང་ཁྱེར་ཆེ་ས་གི་ནང་གྲོང་ཁྱེར་ཆེ་ས་གི་དེ་ནི་མི་དེ་ཚོ་དང་གྲོང་ཁྱེར་ཆེ་ས་གི་དེ་ནི་འཚོ་བ་རོལ་སྟངས་དེ་ཚོ་ལ་ཆ་རྒྱུས་ཡག་པོ་ཞིག་མེད་ན་གྲོང་ཁྱེར་ཆེ་ས་ནང་ན་ད་མ་ཡོང་ན་ཡག་ས་རེད་བཟོ་ནས་ད་དེ་འདྲ་ཞིག་བཤད་པ་རེད། ད་དེ་འདྲ་ཙམ་གྱི་གཏམ་རྒྱུད་འདི་མཇུག་རྫོགས་པ་ཡིན།